What's up, what's up, ལྷན་རྒྱས། དེ་ལྟ་ད། Finally ད་འདི་ནམ་ལངས་ཚར་སོང་ལེ་ད། ད་ཞོགས་ཀས་ཀྱི་ཆུ་ཚོད་ད་ལྟ་ག་ཚོད་རེད་ཤག་5་དང་སྐར་མ་12་རེད་ཤག་ཡོ། ད་འདུག་ཕྱིན་ནས་ཨ་ཌལ་ཊ་ནལ་སླེབས་རོགས་འདུག Oh my God यार। अब ये होगा आई क्रॉस का, अभी इस बार बिल्कुल लाइव टेस्ट कैसे होगा देखते हैं। अभी गाड़ी का फुल मज़ेदार के साथ। ད་ད་ལྟ་འདི་སྤྱི་བཏང་གསར་པ་ད་རེད། ཡིན་ནའི་ཁོ་གི་ད་ཅིག་ཡོད་རེད་བ། རི་བིའུ་མང་པོ་ཅིག་ངས་ཀྱི་ལྟ་ཡི་ད་རེད་བ། ད་ངས་ཀྱི་ད་རེས་དམིགས་སུ་བཀར་བའི་རི་བིའུ་དེ་ལྟ་དགོས་རེད། ཡིན་ནའི་ད་ལྟ་བར་དུ་ཨོ་ཁེ་འདུག་ད་ཧིལ་སྒང་ལ་རེད་བ། ད་ཡིན་ནའི་ད་Let's see རེད་བ། ང་ཚོ་འདི་ནས་ཡར་འགྲོ་རོགས། ཨ་ནི་ག་འདྲས་འདུག देखेगा भाई का जान कितना प्यार है। Oh my God. ད་དེ་ཊྲག་དེ་ཚོ་འགྲོ་འདུག་ད་འདི་ག་ལ་ད་ལྟ་ལེ་ཊེསི་གནས་སྟངས་གཅིག་དེར་འདུག་ད་ད་པེ་ཊྲོལ་ཉུང་རུ་ཉུང་རུ་ཉུང་རུ་འགྲོ་འདུག་ད་ད་ད་བ་ནི་ལས་ཡིན་ན་ཇར་ཀིན་དང་པུ་ར་རྒྱང་ནས་སླེབས་འོང་འདུག་ད། ये क्या कर रहा है यार भाई सारा? ये पता नहीं यार। ད་སྣུམ་དང་པུ་ར་རོ་བ་ད་པེ་ཀིང་བྱས་ནས་སླེབས་འོང་འདུག་སར། ད་ད་ལྟ་བར་དུ་ད་དང་པོ་ང་ལས་བུད་ནས་ཆགས་སྐད། སྒོར་མོ་2000་གོ་མ་གཞི་སྣུམ་ཕུལ་མེད་ལ་ཡོ། ཨ་ནི་ཡག་ཤོས་སྒོར་མོ་2000་བླུགས། ཨ་ནི་མ་ཤོས་སྒོར་མོ་དེ་གི་པུ་ར་ཕུལ་བཟོས་བཞག་པ། ད་སྣུམ་མེད་ནས་ལི་མིཊ་ལ་ཤར་བ། དུད་འགྲོ་ཡོད་ད། དུད་འགྲོ་སོབ་སོབ་བཞིན་བསྡད་དེ་ཡོད་ད། ཉ་དེ་ཡོད་ད་ཁོ། ཕུལ་རེད་ད་ཁོ། ཨོ་རེད་ད་འགྲིག་གོ། ཁོ་ཨིན་ཇོའི་རེད། ཕུལ་ཨིན་ཇོའི་རེད་ད་ཁོ་རང་བི་ནས་ད། ད་སྙིང་རྗེ། ད་ངེད་ཀྱི་སྤུ་དེ་བག་རོ། ད་ངའི་བསོད་ནམས་ལ་ངས་ད་འདྲ་སྒང་ནས་དུག་ལོག་ཅིག་ཉོས་ལ་ད་ལ་ཡིན་ད་ལ་ད་ལ་ཡང་ཁོ་ཆག་ན། ཨ་ནི་ཡང་དུག་ལོག་སྐྱོན་ཡ་ཡོད་རོ། དེ་ནས་Let's see ངས་ཁོ་གངས་དཀྱིལ་ལ་སྟོན་དགོས་རོ། གངས་དཀྱིལ་ལ་ཨེག་སའི་ཊིང་ག་འདྲ་འདུག་སྤྱི་བཏང་ནས་ཁོ་གངས་དཀྱིལ་ལ་ད་ཡག་པོ་འགྲོ་གི་རེད། དང་པོ་ངས་ཀྱི་ཆུ་ནང་ལོགས་ལ་ངས་ཁྱི་ཁོ་ག་ཅིག་བྷི་རེཌ་དེ་གི་ཆུ་ནང་ལོགས་ལ་ཡག་པོ་མཆོང་གི་རེད་ལབ། དངོས་གནས་རེད་འདུག་ད་དེ་ངས་ད་ག་དང་པོ་ང་དེ་ང་མ་ན་ལི་གི་དེ་ལ་གཙང་པོ་དེ་ལ་ཁྲིད་འགྲོ་ཡིན་པ། མཆོང་ནས་བས་མི་ཚང་དེ་དཀོན་མཆོག་གསུམ། ང་རློན་པ་རློན་རྐྱང་ཆགས། དུག་ལོག་པུ་ར་དི་མ་ག་ར། སྨྱོན་པ་རོ་མཆོང་གི་འདུག་གས་དཀོན་མཆོག་གསུམ། ད་དེ་རིང་གངས་ལ་ཅིག་ལྟ་བ་རོགས་ཁོ་ག་འདྲ། पहुंच गया है। Oh my God. ये हो गया ना बात। सुबह का 5, 5:30 बजे अटल टनल। Wow यार, देर हो crazy. ག་རི་ཅེ་ཀིང་བྱེད་འགོ་བཙུགས་སོང་། ད་དེ་ཏག་ཏག་འོ་ར། ག་རི་ཅེག་བྱེད་ཡིན་ས། ཊི་ཀི་ཁོལ་དུ། ཅེག་བྱེད་ཡིན་ས། Yeah, finally. Yeah. मज़ा आ गया। བསྡམས་ཤོག་བསྡམས་ཤོག་ཁོ་ཚོ་བི་ཨར་ཨོ་ཡིན་གྱི་རེད། ག་རེ་བི་ཨེས་ཨེཕ་ཡིན་གྱི་རེད། Finally, guys, check out, guys, finally checking हो रहा है, checking. तामझाम कुछ ले जा रहे हैं। Yeah, yeah, guys. ད་དེ་ག་རི་ལན་ཏི་ནི་ཤཱས། ཁ་མར་ཅེག་བྱེད་ཅིག་ཁོང་ཚོ་ལེན་གྱི་རེད་ཁོ་རང་ཚོ། Yeah, yeah, guys. नहीं, नहीं। ये घर जा रहा है। ཅེག་བྱེད་ཚར་སོང་། ཅ་ལག་པུ་ར་ཅེག་བྱེད་སོང་། འོ་དེ་ཅག་ཤུགས་ཚར་སོང་། ཁ་ཕ་གི་འཛག་ཏོ། ད་ཅེག་ཚར་སོང་། ད་ཡར་ལོག་འགྲོ། ད་ཡང་ག་བ་ཅེག་བྱེད་ཀྱི་ན་གང་ཞིག་ལྟ་འོ་ར། ཅེག་ཡོད་མ་རེད། ཡོད་རེད་ཡོད་རེད། ད་ལྟ་ཡོད་རེད། Oh, finally checking हो गया। ག་རི་ཆུང་བ་མ་གཏོགས་ཆེ་བ་ཆེ་མི་འདུག་ག་རེ་ཅེག་བྱེད་ཀྱི་ན་དེ་གོ་ཚོད་མ་སོང་། Petrol pump में क्या हाल बना रखा है देखो, पूरा लाइन लगा के, पूरा जाम हो गया ट्रैफिक। पेट्रोल का क्या हाल हो गया देखो। Oh my God यार, देख जाम ད་གོང་ཚད་སྤར་གི་འདུག་बुरी तरह ཁོ་ར། ད་དེ་ག་ཚོད་ལས་ཤི། My God ཡ། ད་དེ་ནས་ཡ་ད་སྣུམ་མི་འདུག་ལ། ད་རབ་གཏན་འཇགས་ཀྱི་བླུག་གི་ཡོད། ད་ཀི་ལོ་མི་ཊར་ད་ལྟ་ང་ད་ང་ད་འདུག་400་འདུག་ཡོད། 400་ད་འདུག་འདུག་ད་ན། ཨ་ནི་ད་དེ་ནས་གླེ་ད་འགྲོ་ཡ་ལ་ཡ་ཀི་ལོ་མི་ཊར་100་ད་ད་གཏན་འཇགས་ཀྱི་ཡ་སྤྱི་བཏང་ཀི་ལོ་མི་ཊར་400་རེད་གླེ་ག་ཅིག་ད་ཡིན་ན་གཏན་འཇགས་བྱས་ནས་རི་ཛབ་ལ་ཅིག་བླུགས་བཞག་ན་ཡང་ཁོ་བློ་བདེ་བོ་ཡོད་རོ། སྒང་ལ་མི་འདུག་ལབ་འདུག་ཀེ་ལོང་ལ། པེ་ཊྲོལ་པམ་ལ་ད་ཀེ་ལོང་རེད། ད་ཀེ་ལོང་ལ་མི་འདུག་ལབ་འདུག་པེ་ཊྲོལ་པམ། ཡང་འོ་འདི་གི་འདི་ནི་བླུགས་བཞག་པ་ན་ཁོ་ཡང་དེ་ཞིག་ཁོ་སེབ་ཊི་ཆགས་འགྲོ་རོ། Good morning. ད་དེ་ཐོན་འགྲོ་དུས་ད། ད་དེ་ལ་གང་འགྲོ་འདུག་དཀོན་མཆོག་གངས་རི་དཀར་པོ། Oh my God. ཁོ་ཡང་ཁ་ལག་ཟ་མི་འདུག་ད་གནམ་གཤིས་གྲང་མོ་ཆགས་རོགས་འདི་ཡིན་ཟེར་ཁོ། ཁོ་བེད་པོར་འདི་ཆགས་ཏེ། ཊེམ་པ་རེ་ཅར་ཨ་མ་ཡ། དར་ལྕོག་ཐི་ལ། ཨོག་སི་ཇན། སོ་ཏེ་རོ་ད། ཨེན་ཊི་ཆུ་རེད་ཁོ་ཚོ། ག་རེ། ཨེན་ཊི་ཆུ་རེད། ཁོ་ངི་ཏིའུ། ཨ་ཆེ། Good boy. བྷི་རེག་ཕ་སི་ཀ་ཡིན་པ། ང་ཚོ་བྷི་རེག་ཕ་སི་ཅིག་ཟ། ཨ་ནི་དེ་ནས་ཁ་ཐུག་ཤར་འགྲོ་ཡིན་རོ། ཨ་ནི་དེ་སླེབས་ཚར་ཡོད། Just visit Datça Bridge ཟ་ད། སྔོན་མ་ང་འདི་ངའི་ལོག་ཌའུན་སྔོན་ལ་ཡོད་དུས་དེ་ལ་བཀག་ཡོད་འདུག་དོ། ངས་གི་ཅིག་གླང་ཆེན་དེ་བསྡད་འདུག་དེ། ཅ་ལག་དེ་མི་པོ་བསྡམས་བཞག་ཡོད་ད། ད་འདི་པུ་ར་ཡ་གི་སྤང་ལ་པ་ད་རེད་ཅ་ལག་ང་འདི་དེ་བྷི་རེག་ཕ་སི་ཟ། ཨ་ལ་ལོ། དུམ་བུ་དེ། ཨའོ་གནམ་གཤིས་ཆིལ་རེད་ཤག Weather cool. AC རེད་ཤག Full AC. Full AC. དེ་ཨའིལ་ལིས་ཀི། ཨའིལ་ཌོས་ཨའིལ། ཅན་དི་གར་ཨའིལ་ཌོས་ད། Wow, now start the Baralacha. Guys, check out, guys. Salute ཡོད་ད། ལས་ཀ་བྱེད་མཁན་དེ་ཚོ་ལ་སལ་ལུཊ། ག་བྱེད་སོང་། དུད་འགྲོ་ག་བྱེད་སོང་། ཉ་མ་ཉ། མི་ཉ་ཤི། तो इसके बाद जो है ना, आपका रोड जो है, असली नज़ारा जो है ना, अपना शुरू हो गया རོ། དངོས་གནས་ཁོ་རང་ད་དེ་ནས་འགོ་བཙུགས་སོང་། ང་ལམ་ཁ་དངོས་གནས་ད་དེ་རིང་གི་ལ་དྭགས་ཀྱི་ཊུར་དེ་ལ་ཨེཌ་ཝེན་ཅར་ཅིག་ཡོད་རོ། ད་འདི་ལམ་ཁ་དེ་གཞི་ནས་ད་ནས་འགོ་བཙུགས་སོང་ཡོ། ད། Oh my God ཡར་དཀོན་མཆོག་ག་འདྲ་སྐྱིད་མདོག་འདུག་ད། སྐྱིད་མདོག་འདུག་རོ། སྐྱིད་པོ་འདུག་རྔམ་དྲག་འདུག་ད་ཚང་མ་འདུག་ད་ཆ་ཚང་འདུག་ད་འདི་ན་རོ། རྔམ་དྲག་རྔམ་དྲག་འདུག་ད་དངོས་གནས་ཁོ་རང་སྐྱིད་པོ་སྐྱིད་པོ་འདུག་ལམ་ཁ་ཞེད་སྣང་ཚ་བོ་ཞེད་སྣང་ཚ་བོ་འདུག་དངོས་གནས་བྷི་ལེག་ཨའི་སི་དེ་གཅིག་དཀྱིལ་ལ་འགྲོ་དུས་ཙམ་པ་ལ་རོ། དཀོན་མཆོག་འདི་མ་ཁ་རབ་ཆགས་འདུག་ད། ད་ཡིན་ནའི་ཡག་པོ་བཏང་ཤེས་མཁན་ཡིན་ན་ད་རྙོག་དྲ་མི་འདུག་ང་འདྲ་བོ་ཡིན་ན་ད་ཨོ་ཁེ་རེད་ཤག་རྙོག་དྲ་དཀའ་ངལ་འཕྲད་མ་སོང་ཡོ། ལམ་ཁ་ལ། ཡིན་ནའི་ད་ངའི་མདུན་འདི་གི་འགྲོ་རོགས་བྱེད་ཀྱི་མི་འདུག་ག་རི་འདི་ཚོ་རོ་མདུན་ལ། ཨ་ནི་ང་མགོ་ན་ཡ་ཇོ། ལྡི་ལི་ནམ་བར་རེད་དོ། འོ་འདི་གས་ནི་འདི་གང་ལ་སྐྲག་དེ་དོ། འདི་གང་ཞེ་དྲག་དེ་ལ་ཨོ་ཝར་ཊེག་བྱས་མི་འདུག་པས། ལམ་ཁ་སྐབས་ཞུ་འདུག་ཊར་ནིང་དོ། འོ་འདི་གས། ཡ་གའི་སི་ཨ་ནི་ཕའི་ནལ་ལི་ད་རྣམ་པ་ཚོ་སྤྲོ་བྱུང་ཡོད་ངས་བསམ་གི་འདུག་བིའུ་འདི་ལྟ་ད། Oh my God ཡ། Crazy, crazy. དཀོན་མཆོག་རྒྱབ་སྐྱོར་བྱེད་མིན་བྱེད་རོགས་བྱེད། པ་ཊ་པ་ཊ་ལའིཀ། Yeah, finally guys, དེ་བ་ར་ལ་ཅ་ལེ་སོ་ལེ་ད། Oh my God, crazy, crazy. འདུག་ད་གེ། ཨེག་སའི་ཊིང་ཡོད་འདུག་དངོས་གནས་འོ་རང་གང་ཤེས། ཅིག་ཡོད་རོ་ཕི་ལིང་འདི་ཕི་ལིང་འདི། རྣམ་པ་ཚོ། འདི་ཇི་ད་ཡོད་ད་ད། ད་གངས་དཀྱིལ་ལ་འགྲོ་དེ་ད་གངས། ད་ནས་གངས་བ་ཡེ་གངས། Oh my God ཡ། འདི་དཀྱིལ་དེ་སུ་འགྲོ་དེ་རེད། ཨོ་ཀུན་དགའ་འགྲོ་དེ་རེད་ལེ། སྨྱོན་པ་རེད་ཅེ། ད་ད་འདི་བ་ལ་ག་རི་གཅིག་གཉིས་འདུག་རྒྱ་གར་གྱི་ལོ་ཀལ་ཡོད། རྣམ་པ་ཚོ་ད་དེ་ཨེ་པི་སོཌ་དེ་ལིབ་རོགས། རྣམ་པ་ཚོ་རྒྱབ་སྐྱོར་ད་ལྟ་བྱེད་མེད་ན། རྒྱབ་སྐྱོར་གང་མང་མང་བྱེད་རོགས་བྱེད། ཨ་ནི་བརྙན་ཐུང་ཚ་བོ་དེ་འདྲ་ལིབ་ད། རྐང་བཏུག་ནས་མུ་མཐུད་ནས་ཡོད། ད་རྒྱ་གར་དེ་ཚོ་ད་སྐྱིད་ལྟ་སྐོར་བཅོས་ནས་གང་འདྲ་བ་ལ་པར་འགྲོ་རྒྱབ་བསྡད་དེ་ད་ལྟ་ཏི་ཅིག་མགོ་ན་ར་ཨ་ཁུར་ཏེ། ཡ་ཨ་ནི་གའི་སི། ད་འདུག་བྱས་ང་ཚོ་སར་ཆུ་ལ་སླེབས་ལ་ཀི་ལོ་མི་ཊར་40་འདུག་ད་ད་ལྟ་བ་ར་ལ་ཅ། Let's check out, guys. ये हो गया ना, Switzerland, Switzerland. Guys, Switzerland जा रहे हैं भाई। हाँ। Black ice. अभी है ब्लैक आइस, थोड़ा बचा है अभी। तो रात के टाइम पे अभी और होगा। अभी तो दिन है ना, ཉིན་གུང་རོ་འདི་ཡིན་ས་རེད། དེ་ཅིག་འཁྱག་པ་པུ་ར་བཞུར་འདུག་ད་དེ་ཚོ་པར་རྒྱག་གི། ཉི་མ་རྒྱག་ངེས་རང་རེད། འདི་ལྟ་རེད་ད། ག་རེ་ཨ་མ། སྟེང་པས། འོ་དེ་ནི། Oh my god ཡར་ད་སྤྲིན་པ་སྒང་འགྲོ་རྒྱུ་འགྲོ་འདུག་གས་དཀོན་མཆོག་གསུམ། སྤྲིན་པ་སྤྲིན་པ་སྒང་ལ། སྤྲིན་པ་དང་སྤྲིན་པ། གནམ་གྲུ་གི་སྤྲིན་པ་ཡོད་སྤྲིན་པ་སྤྲིན་པ་སྒང་ལ་འགྲོ་རྒྱུ་འགྲོ་འདུག་ལས་ཚོར་བ་དེ། Oh my god ཡ། ད་དེ་མ་དེ་དངོས་གནས་ལས་ད་ལམ་ཁ་སྙོམས་པ་རེད་ཤག་ལས། དཔེ་ཡག་པོ་བཟོས་བྱུང་། དངོས་གནས་ཁོ་ར་དེ་འདྲ་གསར་འཇུག་དང་ད་ལྟ་སྔོན་མ་ཐལ་ལ་ཞུ་ཡོད་རྒྱུ་ལམ་ཁ་དེ་ད་མ་ཁ་འདྲ་ཤག་ཕུལ། Oh my god ཡར་དཔེ་ཡག་པོ་བཟོས་བྱུང་། དཔེ་ཡག་པོ་དཔེ་ཡག་པོ་ཇོར་མོ། ཆུ་སྤྲིན་པས་ཁོང་ཚོ་ལ། བིས་ལ་རི་ཡོ། པ་སངས་ཆུ་བཏོན་དང་ཕུན་ཚོགས། ཨ་ནི། ཆུ་སྤྲད་དང་བིས་ལ་རི་རྐང་ལྔ་དྲུག་སྟེ། ག་ཚོད་ཁོང་ཚོ་ཆུ་བཏུང་ཡ་ཡོད་མ་རེད། ཆུ་བཏུང་ཡ་སྤྲད་དང་ཡོད་མ་རེད། ཡོད་མ་རེད། ད་ལ་དེ་འདྲ་ཆུ་ག་ནས་རེད། དེ་ནི། ཨ་ཅོ། पानी पीना, पानी। पानी लेना, पानी। पानी है। पानी पिएगा, पिए, पियो। दे दो। दे। འགྲིག་གི་ཆེ། འགྲིག་གི་ཆེ་འབད་ཕུན་ཚོགས། बस बस, ཞེ་དྲག་མ་སྤྲད། གསུམ་སྤྲད། གསུམ་གསུམ། གཉིས་སྤྲད་ཚེ། གཉིས་སྤྲད་མེད། इनको पिला देना भाई। ठीक है। ठीक है। Okay. སྙིང་རྗེ་ད་འཁྱག་པོ་ད་མེད། ཟེར་ནི་གལ་དགོས་ཀྱི་ཡོད་མ་རེད། སྒོ་རྒྱབ་སྒོ་རྒྱབ། ཨའོ། བིས་ཀིཊ་ཁྱི་མེད་ཅེས་མེད། བིས་ཀིཊ་ཅང་ཅེས་མེད། ཧན། ཧན་མ་ལྟ་ངེས་ཀྱི། དཀོན་མཆོག་བྱེད་མ་དང་པོ་ཉོས་རེད། དང་པོ་ཉོས་དེ་ཉོས་ལ་ས་དེ་བསོད་ནམས་ཀྱི་ཆེན་པོ་ཅིག་རེད། བིས་ཀིཊ་དང་ཨེ་འདྲ་ཉོས་ནས། ཤོད་ཐ་ནས། དང་པོ་ཉོས་ལ་སོ། ཉོས་ལ་སོ་ཆེན་པོ་ཅིག་རེད། ད་ག་ཡ་མ་རེད་ཡ། Yeah guys. ཆུ་དེ་སྤྲོད། Finally. དཔེ་ཡག་པོ་དངོས་གནས་ཁོ་རང་སྙིང་རྗེ་དཔེ་དགེ་བ་བསགས་རེད། ད་བིས་ཀུཊ་དེ་ཉོས་དྲན་པ་བརྗེད་ཤག་ད་གི་ཕ་ནི་ཉོས་ན་ཏག་ཏག་ཡིན། ད་ཀུ་ལི་དེ་ཚོ་གི་རིབ་ལས་ཀ་བྱེད་མཁན་དེ་ཚོ་ཡོད་རེད་ཡོད་རེད་བ་ལམ་ཁ་ལ། སྙིང་རྗེ་དེ་ཚོ་ལ་རག་རོ། པད་ཁོ་རང་ག་ལ་འོར་ད་ས་ག་ཟླ་བ་སྦྱིན་པ་བཏང་བ་ད་སྦྱིན་པ་བཏང་ད་གཅིག་པ་རེད། ད་ཉ་ཚེ་ཐར་བཏང་བ་ད་ཇོ་བོ་རིན་པོ་ད་ཨི་མ་ཇིན་བྱེད་ད་ད་ལ་དེ་འདྲའི་དཀྱིལ་ལ་སྟོང་པ་གཅིག་ལ་རོ། ད་ཨེ་འདྲའི་ལམ་ཁ་ཅིག་དཀྱིལ་ལ་བསྡད་ཡོད་རེད། ཁོང་ཚོ་ལས་ཀ་བྱེད་ནས་ཡོད། ད་མྱ་ངན་རོ་ཡ། ད་གཅིག་བིས་ཀུཊ་གཅིག་རག་ན་ད་ཨ་མ་པ་ར་རྒྱག་ཡ་ཇོ། ཨན་ཅེ་དམ་པ་བྱེད་ཤེས་ད་कोई नहीं। अभी होगा नेक्स्ट। अभी ऊपर वाला जिसको मिलेगा, मिलेगा पक्का। ཡ་ཡ་ནི་གའིས། བསོད་ནམས་ཉོས་ལ་སྟ་ལ་རེད། ཨོ་བསོད་ནམས་ཉོས་ལ་སོང་དམ་པ་བྱེད་ད་ཁ་ཡ་མ་རེད། ཀུར་ཀུ་རེ་ཅིག་ཉོས་ཡོད་བསམ་སྟངས་ཁོ་གཉིས་ཀུར་ཀུ་རེ་ཨེགས་ཊ། ཀུར་ཀུ་རེ་མི་གཅིག་ལ་ག་འདྲས་སྤྲད་གི། ད་གཅིག་དེ་གུ་རུབ་ལ་ཟ་གི་ར་དཔེ་ཞིམ་པོ་ཡོད་རེད། ཁོ་རང་ཚོ་འོ་ནས་འོ་ར་གུ་རུབ་ལ་བར་ཉོ་སྐོར་རྒྱག་ནས་ཟ་གི་རེད། བར་ཉོ་གཅིག་མ་གཏོགས་ཡོད་ཁོ་རང་ཡོད་མ་རེད། ཀུར་ཀུ་རེ་ཁོ་རང་། པིས་རྐང་གཅིག་མ་ཡིན་ནས། ཚང་མ་པིས་རྐང་གཅིག་རེད། འོ་དེ་རྐང་གཅིག་དེ་བར་ཉོ་བྱ་ནས་གུ་རུབ་ལ་ཟ་གི་ར། 37किलोमीटर। ལམ་ཁ་འདི་རེད་ད། མི་གཅིག་པོ་གཅིག་ལམ་ཁ་འདི་རེད། ང་ཨི་ལམ་ཁ་འདི་གོ་ན་ཅུ་ཇོར་མོ་འདི་ཐ་ལ་འདི་གི་ཡོ། ཨ་འདི་རྩ་གཉིས་ཀ་ཐ་ལ་ཀོང་པོ་རོ་ག་རི་པོ་རོ་སྦག་པ་ད་ཉག་རེད་གི། དེ་བུ་དོན་དག་རྒྱག་གི་འདུག་ད་སི་ཊར་ཊི་བྱེད་འོར་བ་ད་ཁོང་ཚོ་ད་ལས་སི་ཊར་ཊི་བྱེད་ས་རེད། སོ་སར་ཆུ་ལ་ལས་སོ་ད་ཇ་ཞིག་འཐུང་ག་བ་ག་ཡ་ཕུན་ཚོགས། ད་ཁྱོད་ངོ་ཤེས་པ་དེ་འདྲ་མེད་ན། ཡ་སར་ཆུ་ལ་དེ་ག་ཅམ་པ་ལ་དེ་འོ་ཡོད་ཅམ་པ་ལ་ད་ཡང་དེ་ཁྱི་དུ་འོ་དེ་ཡོད་ཚོ། ཨེ་དོས་དེ་ཨ་མ་ཀ་མ། ཕ། ཨ་འདི་ཐོན་ཡོང་དགོས། ཡ་གའིས་ད་ཇ་ཅིག་གཏོང་རོགས། དེ་གཏོང་དེ། དེ་ནི་ཇ་གཏོང་ཇ་ལྔ་ཕུན་ཚོགས་ཇ་ལྔ་མེད་ད། ཕི་ཀ་གཉིས་ལྔ། ཕི་ཀ་གཉིས། ཅམ་པ་ཅམ་པ་ཅམ་པ་རེ་སི་ཊོ་རན་ལ་སླེབས་ད། ཨོ་ཊའི་གར་བིས་ཀུཊ་ཅིག་སྤྲད་ལོ་ང་ཁྱི་ལ་སྤྲད། ཨེ་ཨེ། ཨ་དེ་རེད། དེ་ལ་ད་ང་ཚོ་ཆུ་ཅིག་བཞག་གིན་ད་དེ། རྟེན་འབྲེལ། ད་དེ་ལ་ཉི་མ་བྲག་བ་ལ་ཅིག་གྲོང་རེད་ལ་སོ། བིས་ལ་རི་གཅིག་བཞག་ནས། ཕ་གི་ལ་ཡོད་ཤག་མི་དེ་ཚོ། གཅིག་བཞག་དང་མ་བཞག་བཞག་ན་སྟོབས་ན་དེ། ཕ་གི་ཡོད་ཤག་ད་ནི་པ་ད་ཡོད་མ་རེད། མེན་འདི་རེད་ད། ཨོ་དེ་ཊྲག་ད་རེད་ཤག Oh my god. Guys, ད་ཊྲག་ད་འཁོར་ལོ་ད་གང་ཚ་བཀྱག་ད། Guys, ད་ཕའི་ནལ་ལི་ད་དེ་སྤང་ལ་སླེབས་རོགས་འདུག་ཀི་ལོ་མི་ཊར་20། 20 किलोमीटर बचा है पांग आने में। पांग आने से। Guys, ད་ཕའི་ནལ་ལི, oh my god, ཡར་དེ་སྤང་སླེབས་ད། གཉིད་ལམ་འདྲ་བོ་ཆགས་ད། ཁོ་ཚོ་གཉིད་ལམ་འདྲ་བོ་ཆགས་ད་ཤི་ད། སླེབས་ན་སྤང་སླེབས་ད་ར་པ་ལ། ཞོགས་ཀས་ང་ཚོ་སྤང་སྐད་ཆ་བཤད་དེ་ཡོད་དུ། बस पहुँच गया इधर पांग। Oh my god. ད་ཨ་ཕ་ཀརྨ་དང་ཨ་མ་ཀརྨ་དང་འགྲོ་ད། དཀོན་མཆོག་གསུམ། ཨ་ཕ་ཀརྨ་དང་ཨ་མ་ཀརྨ་མཉམ་དུ་བསྡད་གོ། དེ་ཨ་མ་ཀརྨ་བསྡད་དེ་ཤི། ཕྱི་ལོགས་ཤོད། ཨ་མ་དེ་ཐོག་རྒྱབ་མི་འདུག་གར་ཅིན། འདི་ད་ལྟ་འགོ་བཙུགས། ཡ་ད་guys, finally སྤང་ལ་སླེབས་སོང་ལེ་ད། བསོད་ནམས་ཀྱི་ཨ་ཕ་ཨ་མ་གི་ཟ་ཁང་སྤང་ལ། སྟག་ལྷ་སྟོན་ད་སྟག་ལྷ་དགེ་བ་ས་རེད། ཅོ་ཅོ། Guys, finally སྤང་ལ་སླེབས་ནས་བསྡད་ད། ཨ་མ་ཡི་གཏམ་དུ་དཀོན་མཆོག་གསུམ་དཔེ་ར་ཅེས་ད། གཟུགས་པོ་པུ་ར་རི་ལེགས་བྱས་ཅོ། ད་ཨ་མ་ཅེ་དུད་འགྲོ་དེ། དུད་འགྲོ་ཉ་དེ་ད་ཁོ་ར་ཧེང་ཆ་དེ་ས་ད། ཁོ་ལ་རྩམ་ཐུག་སྤྲད་ཡིན་ནའི་ཁོ་བཏུང་མ་སོང་ཡ་ད་ད། ད་ང་ཚོ་དེ་བཏུང་དེ་ཡོད་ད་མ། ལྷོད་ལྷོད་བྱས་ནས་སོབ་སོབ་བྱས་ནས་བདེ་པོ་ཐང་པོ་བྱས་ནས་ལམ་ཁ་ཧང་སང་ཡག་པོ། དཀོན་མཆོག་གསུམ་མ་ཁན་རང་རེད་ཤག NH44རེད་འདུག NH44། Oh. Yeah, I mean, let's go check out, guys. Finally, སྟག་ལྷ་ལ་རེ་སི་ཊོ་རེན་ལ་ད་འགྲོ་ཅན་འགྲོ་གི་ད། འགྲོ་ད་ནི་བའི་ཨ་མ། ཡ་བའི་ཚེ་རིང་། དེ་དོ། ཡོར་ད་མ་ན་ལི་འགྲོ་དུས་ཧའི་ཝེ་འདི་དང་ཤོས་དེ་རེད་ད། ཁ་ལག་ཞིམ་པོ་ཞིག་ཡོད་རེད།